ཁོ་རང་རྒྱ་ནས་ཅི་འདི་རྒྱ་སྐད་རེད། རྒྱ་སྐད་བླ་མ་དེ་གང་ཚང་མ་བརྗེ་བ་ལ་ཁོང་གིས་བསྐྱོན་ནས། འདི་དབྱིན་ཇི་རེད། དབྱིན་ཇི་ཐོག་ནས། ས་ཆ་ན་རེད། དེ་ཡག་པོ་འདུག། ཞི་བདེའི་དྲི་མེད་རྒྱ་སྡེ་ཞི་བདེ། རབ་འབྱམས་དཀྱིལ་འཁོར་རྒྱ་མཚོའི་བདག་པོ། དྲིན་ཅན་བླ་མའི་ཞབས་ལ་གསོལ་བ་འདེབས། ཞུ་བ་རེད། ད་དེ་དཔག་ཏུ་མེད་པའི་སྐལ་བ་བཟང་པོ་སྤྱིར་བཏང་རང་ནས་ད་དེ་ང་ཚོའི་ད་ལྟ་སྒོ་དབྱེའི་མཛད་སྒོ་གནང་ཡག་འདི་སྐྱབས་རྗེ་རྒན་རིན་པོ་ཆེ་ཐུབ་བསྟན་འཕྲིན་ལས་དཔལ་བཟང་པོ་མཆོག་གིས་ནི་མཆོག་ཞི་བར་གཤེགས་པའི་ དེ་ནི་གདུང་རྟེན་རིན་པོ་ཆེ། གདུང་རྟེན་རིན་པོ་ཆེ་སྒོ་བརྒྱ་ཕུན་སུམ་ཚོགས་པ་དངོས་ཞེ་དྲག་བསྐྱོན་པའི་ཐོག་ནས་ནི་འོ་དེ་ལྟ་བུ་གདུང་རྟེན་བསམ་གྱིས་མི་ཁྱབ་པ། ད་གདུང་རྟེན་གྱི་ཨེ་ནི་ཅིག་བྱུང་སོང་གི་སྐད་ཆ་དེ་ཚོ་ཁོ་རང་ཚོ་གཞུག་ལ་གསུང་གི་རེད་ལ། ཨེ་ནི་ག་ས་བདེ་གཤེགས་མཆོད་རྟེན་བརྒྱད། བདེ་གཤེགས་མཆོད་རྟེན་བརྒྱད་ཀྱི་རྣམ་གཞག་འདི་ཅིག་གསུང་གི་ཡོད། རྟེན་བདུན་པའི་མཆོད་རྟེན་དེ་མི་བསྟན་པའི་སྦྱིན་བདག་གི་བསྟན་པའི་སྦྱིན་བདག་གི་ཨེ་ནི་དགོས་པ་དང་རྒྱུ་མཚན་རླབས་པོ་ཆེ་ཅིག་གི་ཐོག་ནས། དགོས་པ་དང་རྒྱུ་མཚན་རླབས་པོ་ཆེ་གི་ཐོག་ནས། ཨོ་དབྱེན་ཟླུམ་མཆོད་རྟེན། དབྱེན་ཟླུམ་མཆོད་རྟེན་དེ་དབྱེན་ཟླུམ་མཆོད་རྟེན་བརྒྱ་དང་བྱང་ཆུབ་མཆོད་རྟེན་བརྒྱ་དང་རྣམ་རྒྱལ་མཆོད་རྟེན་བརྒྱ་དང་ག་རེ་བརྒྱ་དང་མ་དང་མ་བརྒྱ་དེ་ཚོ་ཁོ་རང་ཚོ་ཕར་ཚུར་ཐུགས་མཐུན་ཞེ་དྲག་གནང་ཤག་དགོས་པ་རྒྱུ་མཚན་རེ་ག་རེ་ཟེར་ན་ང་རང་ཚོ་གྲྭ་ཚང་ཁོ་རའི་ནང་ལ་བསམ་བློ་བཏང་ན་བསམ་བློ་བཏང་པ་ཡིན་ན། དགེ་འདུན་ཡོངས་སུ་རྫོགས་པ་མགོ་མ་ མགོ་མཇུག་བར་གསུམ་འོ་ད་ཚང་མ་ཐུགས་མཐུན་ཁྲིམས་གཙང་དངོས་གནས་གཞན་དང་མི་འདྲ་བའི་དངོས་གནས་དྲང་གནས་རླབས་ཆེན་གྱི་མཛད་པ་རྣམ་ཐར་དང་ལྡན་པ་རེ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། ཆགས་ཀྱི་ཡོད་རེད་མ་གཏོགས་ཅིག་ལ་ཁོ་ད་དབྱེན་ཟླུམ་མཆོད་རྟེན་དགོས་པ་གལ་ཆེན་པོ་དེ་འདྲ་ག་ཡེ་མ་རེད། གལ་ཡོད་མ་རེད་བ། ཡིན་ན་ཡང་མིའི་བསྟན་པའི་སྦྱིན་བདག་གི་དགོངས་པ་དང་མཐུན་པ་དང་ཨེ་ནི་ལྷ་བླ་མ་གཞན་ལ་ཡང་ཐུགས་དམ་རབ་བརྟག་པ་རབ་འདི་འདྲ་ཞུས་པའི་སྐབས་ལ་ཡང་དབྱེན་ཟླུམ་མཆོད་རྟེན་མགྱོགས་སེ་ཅན་བབས་པ་རེད། དེ་བབས་ཡག་དེ་ཏན་ཏན་དོན་གྱི་དབྱེན་ཟླུམ་མཆོད་རྟེན་དེ་ངེས་པར་དུ་དགོས་པ་དངོས་གནས། ང་ཚོ་བོད་ལ་ཡང་དགུན་ཁའི་དུས་སུ་སེམས་ཅན་དུད་འགྲོ་འཁྱག་པ་སྒང་ལ་འགྲོ་གི་ཡོད་པ་འདྲ་པོ། ད་ལྟ་དེ་ག་ཟེར་དགོས་རེད། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་དེ་ད་དངོས་གནས་ཐོག་མ་ཐོག་མར་དབུ་བརྙེས་པ་ནས། ཐོག་མར་དབུ་བརྙེས་པ་ནས་དུས་ད་ལྟའི་བར་དུ། དུས་ད་ལྟའི་བར་དུ་ཟེར་བ་རེད་ད། རེད་བ། འོ་ད་དངོས་གནས་བསྟན་པ་ཉིད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག་གསུངས་པ་ནང་བཞིན་ཞེ་པོ་ཅིག་ཕུན་སུམ་ཚོགས་པ། ད་ལྟ་ང་ཚོ་ཞལ་འདོན་སྐྱོར་ཚུལ་ཙམ་ལ་དང་པོ་བཏང་ཀྱང་ཕུན་སུམ་བྱས་ནས། འོ་ད་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་ཆེན་པོ་བསྟན་པ་ཐོག་མར་དབུ་བརྙེས་པ་ནས་དུས་ད་ལྟའི་བར་དུ་ཕུན་སུམ་ཚོགས་པ། འོ་ད་གཞི་ནས་བརྗོད་ཀྱིས་མི་ལང་བ་རུ་བྱས་བྱས་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཐུབ་པ་དེ་འདྲ་བྱུང་ཡོད་རེད། དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཐུབ་པ་ད་ལྟ་བར་དུ་དེ་འདྲ་བྱུང་ཡོད་རེད་དེ། ད་དུས་ཕྱིས་དུས་ཕྱིས་དེ་ནི་བསྟན་པ་ལ་ཡང་ཆག་འཇིག་དང་ཉམས་རྒུད་དང་ཅིག་པའི་བཟོ་བཅོས་རུ་དེ་འདྲ་དང་ཅི་ད་བློས་མི་ལངས་པ། བློས་བླངས་མི་ཐུབ་ཡག་དེ་འདྲ་མང་པོ་ཅིག་བྱུང་ཡིན་དུས་ཙང་ལ། དངོས་གནས་དྲང་གནས་འཇམ་མགོན་ཆོས་ཀྱི་དུ་མཆོད་རྟེན་ཅིག་བཏབ་ཡིན་ན། འོ་ད་དབྱེན་ཟླུམ་མཆོད་རྟེན་བཏབ་པ་དེ་ལས་གནད་ཆེ་བ་ཅིག་མེད་པ་ཆགས་མེད་པ་ཆགས་བསྡད་པ་རེད། འོ་དེ་ལྷ་བླ་མའི་བཀའ་ལུང་ལ་བབས་ཀྱི་ཡོད་རེད། དགོས་པ་དགེ་མཚན་མང་པོ་ཅིག་ལ་བསྟུན་ནས་ཨ་ནི་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བསྟན་པ་འདི་སྔར་ལས་དར་ཞིང་རྒྱས། བསྟན་པ་ཉིད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་ཅེས་གསུངས་པ་ནང་བཞིན་ཡག་པོ་ཅིག་ཡོང་ཡག་ཡོང་བ་བྱེད་པ་ལ་ཡང་འོ་ད་མེད་དོ། འོ་དེ་རེད། བྱས་ཙང་དབྱེན་ཟླུམ་མཆོད་རྟེན་བཏབ་དགོས་ཡ་དེ་གལ་པོ་ཆེ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དེ། ད་ལོང་བས་བལྟས་ན་ཁམས་གསུམ་ཡིན་ཟེར་ཡ་རུ་བྱས་བྱས་ང་རང་ཚོ་ཕྱི་ནང་ཁ་ནས་བལྟས་བལྟས་ནས་དབྱེན་ཟླུམ་མཆོད་རྟེན་བརྒྱབ་སྟེ་དགེ་འདུན་གྱི་ཨ་ནི་ཅིག་དབྱེན་གྱི་ཉེས་པ་དེ་འདྲ་བྱུང་ཡོད་ན་ཕྱི་ནང་གང་ཕྱི་ནང་ག་པར་ཡིན་ནའི་ནི་འོ་ད་དེ་ཚོ་པའི་དག་ཞིང་གསལ་བ་དྭངས་ཤིང་རིན་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཨ་ནི་དབྱེན་ཟླུམ་མཆོད་རྟེན་བཏབ་པ་རེད། འོ་ད་མཆོད་རྟེན་དེ་སོ་སོའི་ཤག་གི་ཁྲིད་དེ་ཕེབས་ཡག་དེ་ཞེ་པོ་ཅིག་གི་སྐལ་བ་བཟང་པོ་ཡག་པོ་ཞེ་པོ་ཅིག་རེད་ཤག། འགྲོ་བའི་མིག་གཅིག་པུ། ཐམས་ཅད་ཡོངས་ཀྱི་བླ་ན་མེད་པའི་མགོན། རྒྱལ་བ་ཀུན་ལས་ལྷག་པའི། ད་རིང་ནས་གདུང་རྟེན་རིན་པོ་ཆེ་དབུ་འབྱེད་ཀྱི་མཛད་སྒོ་དང་སྟབས་བསྟུན་ནས་ནི་མཁས་མང་འདུས་པ་རྒྱ་མཚོ་ཚང་པའི་ཆེད་མངགས་ཀྱིས་གདན་དྲངས་ནས་ཨོ་དེའི་དབུས་སུ། གལ་ཆེ་ཤོས་ཤིག་ལ་རྒྱུན་དུ་ནི་མཆོད་རྟེན་རིན་པོ་ཆེ་འདི་ལ་ཡང་ད་རིམ་པས་ཀྱི་རབ་གནས་དགེ་ལེགས་ཆར་འབེབས་ལ་སོགས་པའི་བྱིན་རྒྱལ་རབ་ག་རེ་འབེབས་རྒྱུ་ཡོད་པ་དེ་ཚོ་གནང་གི་རེད། དེ་ཚོ་གནང་བའི་ད་ལྟ་དེ་འདྲའི་གི་བྱིན་རྒྱལ་མཁན་ཕེབས་མེད་པའི་དབང་དུ་རེ་ཞིག་བཏང་བ་ཡིན་ན་ནི་མཆོད་རྟེན་ལ་ཞབས་སྐོར་གནང་མཁན་དེ། དཔེ་མི་སྲིད། གྲངས་ཀ་མང་པོ་དང་ཨ་ནི་དངོས་གནས་དྲང་གནས་དད་གུས་འཕེལ་པོ་ཡིད་དབང་འཕྲོག་པོ་ཞེ་པོ་ཅིག་བྱས་ནས་མཆོད་རྟེན་ལ་ཞབས་སྐོར་གནང་གི་འདུག་རྒན་གཞོན་བར་དུ་གསུམ་པོ་གིས་གནང་གི་འདུག་མཆོད་རྟེན་ལ་སྐོར་ར་བསྐོར་བ་དེ་དེ་ལ་ཡང་ཨ་ནི་དཔེར་ན་སངས་རྒྱས་བཅོམ་ལྡན་འདས་རང་གི་བཅོམ་ལྡན་འདས་ཁོ་རང་རང་གི་དེ་ནི་མདོ་ན་དེ་ནི་འོ་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་རབས་དང་དེ་ནི་ཨ་ནི་བདེ་གཤེགས་མཆོད་རྟེན་རྣམ་བརྒྱད་ཀྱི་རབས་དང་དེ་ནི་འོ་གཞན་ཡང་ཨ་ནི། མི་ཤེས་པའི་རྒྱུ་བཞི། མི་ཤེས་པའི་རྒྱུ་བཞི་སྤང་བའི་སྒོ་ནས་དེ་ནི་མཆོད་རྟེན་ལ་ཡང་ཕྱག་འཚལ་བ་དང་དད་གུས་ཞུ་བའི་སྐོར་དེ་ནི་ང་རང་ཚོ་པའི་མཆོད་རྟེན་འདི་ལྟ་བུའི་ཨ་ནི་མཆོད་རྟེན་ལ་ཡང་ཕྱག་འཚལ་བ་དང་སྐོར་བ་བསྐོར་བ་ལ་སོགས་པའི་དད་གུས་ག་འདྲ་ཅིག་ཞུ་ཐུབ་ན་ཡང་དངོས་གནས་དྲང་གནས་དོན་དམ་པའི་བདེ་སྐྱིད་ལེགས་ཚོགས་ཆེན་པོ་སོ་སོ་རང་ཉིད་སོ་སོ་རང་ཉིད་ལ་བདེ་གཤེགས་མཆོད་རྟེན་ལ་ཡང་ཞབས་སྐོར་བྱས་པ་དང་ཕྱག་འཚལ་མཆོད་པ་ཕུལ་བ་ལ་སོགས་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ད་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པ་བྱས་དེ་འདྲ་རེད། དེ་མ་ཚད་ཨ་ནི་ད་ལྟའི་གདུང་རྟེན་འདི་ལ་ཆ་བཞག་ན་ཨ་ནི་འོ་ད་ང་རང་ཚོའི་རྩ་བའི་བླ་མ་དགེ་བའི་བཤེས་གཉེན། ང་རང་ཚོ་གདན་ས་འདི་རང་ལ་ཡ་ཨ་ནི་ལམ་རིམ་ཁྲིད་ཆེན་བརྒྱད་ལ་སོགས་པའི་ཨ་ནི་ཆོས་འབྲེལ་གྱི་བཀའ་དྲིན་བསམ་གྱིས་མི་ཁྱབ་པའི་བདག་ཉིད་ཆེན་པོ་རྩ་བའི་བླ་མ་རྒན་ཐུབ་བསྟན་འཕྲིན་ལས་རིན་པོ་ཆེ་རིན་པོ་ཆེ་གི་དགོངས་པ་མྱ་ངན་ལས་འདས་པའི་ཨ་ནི། ཚུལ་ཤེས་པ་ན་ཨ་ནི་འོ་རྒན་རིན་པོ་ཆེ་གིས་ཨ་ནི་ཁྱོད་རང་འདིར་ཤོག་དང་གསུངས་ནས་འོ་ད་ང་ཤི་ནའང་འདྲ་གསོན་ནའང་འདྲ་ངའི་བྱེད་སྒོ་རྣམ་གཞག་དེ་བྱེད་སྒོ་རྣམ་གཞག་དེ་ད་ག་འདྲ་ཅིག་བྱས་པ་ཡིན་ན་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་སྐྱབས་རྗེ་ཕ་བོང་ཁ་པ་བདེ་ཆེན་སྙིང་པོ་གི་བསྟན་པའི་ཆེད་དུ་དམིགས་པ་ཅིག་རེད། འོ་དེ་མི་ཚད་ནི་དེ་ཡི་སྲས་མཆོག་མཚུངས་པ་མེད་པ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བསྟན་པ་ལ་སྨན་པ་གཅིག་དང་ཨ་ནི་འོ། བསྟན་པ་ལ་སྨན་པ་གཅིག་དང་ཨ་ནི་ང་འདི་ཡོང་བསྡད་ཡ་དེ་ང་འདི་གི་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་ལ་ལོ་ལྟར་བཅར་བསྡད་ཡ་དེ་འོ་ད་སྐྱབས་རྗེ་རྣམ་པ་ཚོས་བསྟན་པ་དེ་ག་རང་ལ་གོང་བརྒྱབ་ནས་བསྟན་པ་དེ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བླ་ནས་བླར་གོང་ནས་གོང་དུ་འཕེལ་བ་ཅིག་བྱུང་ན་བསམ་པའི་དགོངས་པ་བཞེས་ནས་ཨ་ནི་ལོ་ལྟར་ཐུགས་རྗེ་ཆེ་བཅར་གྱི་ཡོད། དེ་ཁྱེད་རང་ཚོས་ཤེས་ཀྱི་ཡོད་རེད་བ། འོ་དེ་ཁྱེད་རང་ཚོས་ཤེས་པ་བྱས་བྱས་ག་རེ་བྱས་ཚད་ཐམས་ཅད་འོ་ད། སྤྱིར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དང་སྒོས་སུ་ཨ་ནི་འོ་སྐྱབས་རྗེ་ཕ་བོང་ཁ་པ་ནས་མར་འོ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལ་སོགས་པའི་ཨ་ནི་བསྟན་པ་ལ་ཆེད་དུ་དམིགས་ནས་ཨ་ནི་ཡོང་གི་བསྡད་པ་རེད། ཡོང་ནས་ ཅིག་སོ་སོ་གང་ཐུབ་ཅི་ཐུབ་ཀྱིས་ཆོས་བྱས་པའི་དེ་འདྲ་ཡང་བྱས་པ་དེ་བྱེད་རྒྱུ་བྱུང་བ་རེད། ཨོ་ད་དེ་ཚོ་བསམ་པ་དོན་དུ་འཁེལ་བ་ཅིག་བྱུང་རོགས་བྱས་ན་ངའི་འདོད་པ་དེས་རྫོགས་པ་ཡིན། རེ་དོགས་བདུད་ཀྱི་ཚོགས་རྣམས་སྤངས་ཏེ་འགྲོ། རེ་བ་དང་དོགས་པ་དང་དེ་ཚོའི་དང་དེ་ཡང་བར་ཆད་བྱེད་ཡ་ཅིག་གི་རྐྱེན་ཅིག་བྱེད་ཀྱི་ཡོད་ས་རེད་བ། རེ་དོགས་བདུད་ཀྱི་ཚོགས་རྣམས་སྤངས་ཏེ་འགྲོ་ཟེར། ཆོས་ཀྱི་དཔེ་ཆའི་ནང་དེ་གསུང་གི་ཡོད་པ། འོ་དེ་རེ་དོགས་བདུད་ཀྱི་ཚོགས་རྣམས་དངོས་གནས་དྲང་གནས་སྤངས་པའི་ཚུལ་དུ་མཛད་པ་གནང་ནས། བཀའ་ཐ་མ། བཀའ་ཐ་སྙིང་པོ་སྙིང་པོ་ཐུང་ཐུང་རེ་གསུངས་ཡོང་དུས་ཙང་ད་ལྟ་འོ་དེ་ཡི་དམ་ལ་ཡང་ཆེད་མངགས་ཀྱི་རྒན་རིན་པོ་ཆེ་རང་གིས་ཁྱེད་རང་ནས་ཤོག་དང་གསུངས་ནས་འོ་ནས་བཀའ་མངགས་ཐུགས་སུ་གནང་ཤག་ཐུགས་སུ་གནང་ཤག་འོ་ད་དེ་བཀའ་མངགས་ག་རེ་གནང་པ་དང་ཐམས་ཅད་ང་ཚོ་དེ་གདུང་རྟེན་རིན་པོ་ཆེ་འདི་ལ་ཡང་ཞབས་སྐོར་གནང་མཁན་དང་འོ་ད་རྒན་རིན་པོ་ཆེ་གི་ཞལ་སློབ་སུ་གྱུར་པ་ང་གཙོ་བོར་གྱུར་པ་ཅིག་ཡིན་ནའི་དེ་ཐོག་མར་གདན་ས་འདི་ལ་ཡང་རྒན་ཐུབ་བསྟན་འཕྲིན་ལས། རྒན་ཐུབ་བསྟན་འཕྲིན་ལས་ནི་སེ་ར་སྤྲེའུ་དགེ་བཤེས་ཅིག་རེད། དེ་ཡོད་རེད་མ་གཏོགས་ང་ཚོ་ཤར་དགའ་ལྡན་ལ་གས་མ་རེད། ཡིན་ན་ཡང་ང་རང་ཚོ་འདིར་ཕེབས་པ་ནས་བཟུང་འདིར་ཕེབས་རོགས་ཞུ་ཡ་དེ་ང་རང་མཁན་པོའི་སྐབས་ལ་ཡ་འཇོན་ན་མ་འཇོན་ན་ང་རང་མཁན་པོའི་སྐབས་ལ་ཡ་གདན་ས་ལ་ཡ་ཆོས་འཆད་སྤེལ་ཅིག་མེད་ན་ཆོས་འཆད་སྤེལ་དེ་རྒྱུན་མི་ཆད་པ་ཞིག་ཡག་པོ་ཅིག་གནང་བ་ཅིག་མ་བྱུང་ན་གཞན་ག་རེ་ཡོད་ནས་ནི་ཧ་ལས་ཡ་ཁ་ཡོང་གི་མ་རེད། བྱས་པ་ཡིན་ཙང་རྒན་རིན་པོ་ཆེ་ཡིན་གཅིག་མིན་གཅིག་གདན་ས་ཤར་དགའ་ལྡན་ལ་ཞབས་སྐོར་གནང་རོགས་གནང་ཟེར་ཞུས་ན་ཞབས་སྐོར་གནང་ཐུབ་ན་རབ་རེད། གནང་མ་ཐུབ་པ་ཡིན་ན་ནི་བསོད་ནམས་རླབས་ཆེན་བསགས་ཡ་གི་ལས་ཀ་ཅིག་ཡིན་པ་ཡིན་ཙང་ཨ་ནི་དེ་ཡག་པོ་གལ་ཆེན་པོ་འདུག་བསམ་པ་སོ་སོས་དྲན་ནས་སུད་སི་རབ་བརྟན་ཆོས་གླིང་ནས་རྒན་རིན་པོ་ཆེ་ལུང་པ་གཞན་གཅིག་ལ་རྒན་རིན་པོ་ཆེ་གི་དེ་ཡོད་ས་ཅིག་ཆོས་ཚོགས་ཡོད་ས་ཅིག་ལ་ཡ་ཕེབས་བཞུགས་པའི་སྐབས་ལ་འཁེལ་ནས་འོ་དེ་བར་ཞལ་པར་བཏང་ནས་ཡིན་གཅིག་མིན་གཅིག་གི་ནི་ཤར་དགའ་ལྡན་ལ་ཡ་ཞབས་སོར་འཁོད་པ་ཅིག་ད་སྐད་ཆ་སྙན་པོ་འདྲ་ཆགས་པོ་དེ་འདྲ་བཤད་པ་རྐྱང་རྐྱང་གི་ཡོང་ཡ་མི་འདུག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་བསྟན་པ་ལ་སྨན་པ་ཅིག་གོ་གི་འདུག་མ་འདུག་ཅིག་གི་ཡོད། ད་ངས་འདྲ་ཆགས་པོ་སྐད་ཆ་འོ་ག་དཔེ་གང་མིན་ཚད་རེད། རྒན་རིན་པོ་ཆེ་ང་ཚོའི་བཀའ་གནང་ཡ་དེ་འོ་ད་ཁྱོད་རང་ཤར་དགའ་ལྡན་གྱི་མཁན་པོ་དང་པོ་དེ་མཁས་པ་དེ་ཞེ་པོ་ཅིག་གི་བསོད་ནམས་ཅན་ཞེ་པོ་ཅིག་རེད་ཟེར་ཅེས་བཀའ་གནང་བྱུང་། འོ་ད་དེ་འདྲའི་གི་བཀའ་བཟང་པོ་དེ་ཚོ་ཞེ་དྲག་ཡག་པོ་རེད། དེ་ཡིན་ན་ཡང་ད་སྐད་ཆ་སྙན་པོ་རྐྱང་རྐྱང་གི་ཁུངས་འཁྱོལ་ཡ་མི་འདུག་ཤར་དགའ་ལྡན་ཟེར་ཡ་དེ་དངོས་གནས་དྲང་གནས་ཆོས་སྲིད་གང་གི་ཆ་ནས་ཉག་ཕྲ་བའི་སྐབས་ཅིག་ལག་ཐོགས་པའི་སྐབས་ཅིག་འཁེལ་ཏེ་ཡོད། དེ་འདྲའི་གི་སྐབས་ལ་ཡ་ཨ་ནི་འོ་ད་རྒན་རིན་པོ་ཆེ་གི་ཐུགས་རྗེ་བརྩེ་བས་ཅིག་གཟིགས་རྒྱུ་གལ་ཆེན་པོ་ཞེ་པོ་ཅིག་འདུག་བྱས་ཙང་རྒན་རིན་པོ་ཆེ་མགྱོགས་ནས་མྱུར་དུ་གདན་ས་ལ་ཞབས་སོར་འཁོད་ཐུབ་པ་ཅིག་ཞལ་གྱིས་བཞེས་རོགས་བྱེད་ཟེར། འོ་དེ་ཐོག་མ་དེ་ཞུས་རེད་བ། གསོལ་བ་བཏབ་པ་ནང་བཞིན་ཞལ་གྱིས་བཞེས་པ་རེད། ཞལ་གྱིས་བཞེས་པ་ནང་བཞིན་མགྱོགས་ནས་མྱུར་དུ་འདི་ལྷོ་ཕྱོགས་མོན་གྷོ་གྲྭ་ཚ་བ་ཆེན་པོའི་ལུང་པ་དེའི་ནང་ལ་ཡ་འོ་བའི་དགྱེས་བཞིན་དུ་ཞལ་གྱིས་བཞེས་ཏེ་ཕྱག་ཕེབས་པ་རེད། འོ་ད་དེ་ལྟ་བུ་ཐོག་མར་ཨ་ནི་གསོལ་བ་རུ་བཏབ་མཁན་རེད་བ། ད་ལྟ་དང་ཡོད། ཕུར་བུ་གནང་རོགས་བྱས་ཏེ། ཕུར་བུ་གནང་རོགས་བྱས་ཏེ། དཔལ་ལྡན་ལ་ཞབས་སྐོར་གནང་བ་དེ། ཐོར་བར་བ། འོ་ད་ལྷ་མང་བྱང་ཆུབ་འོད་ཀྱི་ཨ་ནི་ཞེ་པོ་ཅིག་གི་རེད་བ། རྒྱུ་དངོས་ཟོག་གསུམ་རྒྱུ་བྱུང་བ་རེད་བ། ཆ་དེ་དང་མཚུངས་པ། ཆ་དེ་དང་མཚུངས་པ། ཤར་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཨ་ནི་མི་བླ་མ་དང་རིམ་པ་བཞིན་དུ་བྱོན་པ་རེད། ཕེབས་པ་རེད། སྐལ་བ་བཟང་པོ་ཞེ་དྲག་བྱུང་བ་རེད། འོ་ད་གསུང་ཆོས་གལ་པོ་ཆེ་དེ་ཚོ་དོ་དོ་ནན་ནན་བྱས་གསོལ་བ་བཏབ་རྒྱུ་བྱུང་། གསོལ་བ་བཏབ་པ་ནང་བཞིན་རྒན་རིན་པོ་ཆེ་གིས་ཡང་ཞལ་གྱིས་བཞེས་ཏེ། འོ་ད་སྤོམ་ཤར་གྲྭ་ཚང་གཉིས་ཀྱི་ཨ་ནི་འདུས་མང་ཡོངས་ལ་ཡང་འོ་ད་ཆོས་ཀྱི་ཆར་པ་རྒྱུན་མི་ཆད་དུ་ཨ་ནི་ལོ་ལྟར་ལོ་ལྟར་ཆིབས་བསྒྱུར་གནང་ནས། ཐེངས་མ་དགུ། ཐེངས་མ་དགུ་ཆིབས་བསྒྱུར་གནང་ཐུབ་པ་ཡིན་པ་རེད། འོ་ད་དེ་ཚེ་རིང་པོ་སྐུ་ཁམས་བབ་ལ་བལྟས་ན་ད་ང་དཔེར་ན་ད་ལྟ་ང་འདི་བ་ང་ལོ་ཡོད་ཀྱང་རྒན་རིན་པོ་ཆེ་ནང་བཞིན་ལོ་ཡོད་མཐོ་པོ་ག་ཡེ་མ་རེད། ཨ་ནི་དེ་ག་ཚད་པའི་ནད་སྡུག་པོ་ཞེ་པོ་འདི་འདྲ་གི་ཟིན་ནས་ཡར་ལངས་མ་ཐུབ་མར་སྡོད་མ་ཐུབ། འདི་འདྲ་ཟེར་ཡ་གང་ཡང་མ་རེད། མ་རེད་དེ། ཡིན་ན་རང་གི་འདོད་མོས་ནང་བཞིན་གཡོ་འགུལ་དུ་མ་སོང་ན་བྱེད་ཆོག་ཆོག་བཏང་ཆོག་ཆོག་མི་འདུག་བ། འོ་ད་རྒན་རིན་པོ་ཆེ་ནི་དེ་བས་ཀྱང་ཁྱེད་ནི་ང་རང་ཚོ་ཚང་མས་དངོས་སུ་མཇལ་ནས་ཉམས་སུ་མྱོང་བཞིན་པ་ཡིན་པ། འོ་ད་ནི། ཡར་བཞུགས་ཁྲི་སྒང་ལ་ཡར་བཞུགས་པ་ལ་ཡར་ཝིལ་ཆེར་ནི་ག་ས་ཝིལ་ཆེར་ཟེར་དེ་དེ་ག་ས་ཞབས་བཀྱག་འཁོར་ལོ་ཅན་དེ་དེ་ག་ལ་འབུད་རྒྱག་བརྒྱབ་ནས་ཡར་རྒྱག་དགོས་ཡོད་དམ་མ་གདན་འདྲེན་ཞུ་འདོད་དེ་ལ་འོ་དུ་ཞབས་བཀྱག་འཁོར་ལོ་ཅན་དེ་ག་གདན་འདྲེན་ཞུས་ནས་མ་གཏོགས་མེད་པ་ཕེབས་མི་ཐུབ་པ་འོ་དེ་འདྲའི་དེ་འདྲའི་རེད་དེ་ཡོད་རེད་བ། དེ་འདྲའི་རེད་དེ་ཡོད་པ་དེ་ང་ཚོ་ཚང་མས་མངོན་སུམ་ཚད་གྲུབ་ཉམས་སུ་མྱོང་ཐུབ་ཡིན་པ། ཡིན་ན་ཡང་ཁོང་དགེ་བའི་བཤེས་གཉེན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་ལྡན་པའི་དབང་གིས་ཨ་ནི་རེད་བ། མཚན་ཉིད་དང་ལྡན་པའི་དབང་གིས་ཨ་ནི་འོ་དེ་འདྲ་སེ་སྐུ་ངལ་ག་ཚད་ཡོད་ན་སྐུ་ངལ་དེ་ཚོ་ཚང་མ་ཁྱད་དུ་བསད། སྐུ་ངལ་ཁྱད་དུ་བསད་པ་གཅིག་པོ་གིས་ཡོང་གི་མ་རེད་ད། སུད་སི་ནས་འདི་བར་དུ་ཕེབས། འདི་ནས་སུད་སི་བར་དུ་ཕར་དུ་ཆིབས་བསྒྱུར་གནང་ཟེར་དུས་ཙང་ད་དེ་ལ་ཡ་ཨ་ལས་འགྲོ་སོང་གི་ཐོག་ནས་ཆུང་ན་ནི་བཤད་ན་ནི་བས་རིག་པས་མི་འདུག་པ་རེད། དེ་འདྲ་རེད་དེ། ཨོ་ད་ཚང་མ་རྒན་རིན་པོ་ཆེ་ཁོ་རང་རང་གི་བློས་བཏང་གི་ཐོག་ནས་བློས་བཏང་གི་ཐོག་ནས་ཨོ་ད་ཐུགས་སྲས་ཆིབས་བསྒྱུར་གནང་། ད་དེ་ཚོ་ད་མངོན་སུམ་ཚད་གྲུབ་ཡིན་ཙང་ད་བསྟན་འཛིན་དོན་བཟང་ལགས་དང་ཨོ་རེད་དགེ་བཤེས་བློ་བཟང་ཡེ་ཤེས། ཨོ་ད་ཁོང་རང་ཚོས་ནི་ཨོ་ད་རྒན་རིན་པོ་ཆེ་གི་དུས་ནམ་ཞག་རྒྱུན་ལྡན་གྱི་བཀའ་སློབ་ཕེབས་སྟངས་ལ་བལྟས་ན་ད་ཅིག་ཁོ་གང་ཅི་བྱེད་དགོས་ཡ་ཟེར་མེད་དེ། ཡིན་ན་ཡང་བསྟན་པ་ལ་གང་ཕན་ཅི་ཕན་ཅིག་གནང་བའི་དགོངས་པ་ཅིག་འཁོར་ནས་ཨེ་ནས་འོ་འདི་གདན་ས་འདི་ས་ཐོག་ཏུ་གདུང་རྟེན་རིན་པོ་ཆེ་བཏབ་པ་དང་གདུང་རྟེན་ཚང་མ་འདི་ཕྱི་ལེགས་ཚོགས་རྒྱ་ཆེན་པོ་གལ་པོ་ཆེ་ཞེ་པོ་ཅིག་རེད་ཤག་དགོངས་ནས་ཨེ་ནས་འོ་འདི་མཆོད་རྟེན་བཏབ་པ་གནང་བ་རེད། ད་མཆོད་རྟེན་གྱི་ངོས་ནས་བྱ་བ་སྔ་ཕྱི་བར་གསུམ་གང་དུ་ཡིན་ན་པའི་ཕུན་སུམ་ཚོགས་པ་ལེགས་ཚོགས་ཕུན་སུམ་ཚོགས་པ་ལེགས་ཚོགས་ཕུན་སུམ་ཚོགས་པའི་ཐོག་ནས་འགྲུབ་ཐུབ་པ་མང་པོ་འདུག་ཡ། ད་དེ་ཚོ་དཔེ་ད་ག་ཚོད་ཅིག་སྤྱི་ཡོངས་ཀྱི་སྤྱིའི་འགྲོ་སྟངས་ཀྱི་བཟོ་འདྲ་ཅིག་ལ་ཆ་མ་བཞག་པ་བྱས་བྱས་འོ་ད། གང་བྱས་པ་དེ་ཆོས་སུ་འགྲོ་ངོ་ཤེས་པ། ཆོས་དེ་ལམ་དུ་འགྲོ་ངོ་ཤེས་པ། ཨ་ནི་ལམ་ལ་བར་ཆད་མེད་དེ་ཨ་ནི་མཐར་ཕྱིན་པར་འགྱུར་བ་སོགས་ཀྱི་དགོངས་བཞེད་ནན་པོ་གནང་སྟེ་ཨ་ནི་ད་དོན་དག་བསྟན་པ་ལ་གང་ཕན་ཅི་ཕན་ཅིག་གནང་རྒྱུ་གལ་ཆེན་པོ། ཞབས་སྐོར་གཅིག་ལས་གནང་མ་ཐུབ་པ་ཡིན་ན་དངོས་གནས་དྲང་གནས་རླབས་ཆེན་ཚོགས་རྫོགས་ཡ། རླབས་ཆེན་ཚོགས་རྫོགས་ཡ་དེ་སྣོད་བཅུད་གང་ས་ནས་བདག་པོ་ཚུལ་བཞིན་དུ་སྐྱོང་ཐུབ་པ་ཅིག་དང་ཨ་ནི་བདག་པོ་སྐྱོང་བ་ཙམ་དུ་མ་ཟད་པའི་ཨ་ནི་འོ་ད་པའི། ཤར་དགའ་ལྡན་གྱི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་སྒོས་སུ་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བསྟན་པ་ལ་ཕན་པའི་དགོངས་བཞེད་གནང་བ་ནང་བཞིན་ཕན་པ་དང་ཨ་ནི་ཡང་སྒོས་ལྷག་པར་ཅན་དུ་ཡང་ཨ་ནི་ཤར་དགའ་ལྡན་རྣམ་པར་རྒྱལ་བའི་འདུས་ཚོགས་སུ་ཨ་ནི་རེ་བ་བླ་མ་དགེ་བའི་བཤེས་གཉེན་གྱི་སྐུའི་གདུང་རྟེན་ཟ་མ་ཏོག་བྱིན་རླབས་ཀྱི་ཚན་ཁ་འབར་བ་བྱས་ནས་གཟིགས་པ་འཕྲོ་མེད་པའི་རེ་བ་ཐམས་ཅད་མཁན་རིན་པོ་ཆེ་གི་དགོངས་པ་ནང་བཞིན་ཨ་ནི་འོ་སྐྱབས་རྗེ་ཕ་བོང་ཁ་པ་དང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དང་ཨ་ནི་འོ་ཤར་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་སོགས་པའི་ཨ་ནི་འོ་བསྟན་པའི་ བསྟན་པའི་མིག་རྒྱན་དུ་ཆེ་བ་ཅིག་བྱས་བྱས་འདུག་སེ་གསུང་གི་ཡོད་པ་ནང་བཞིན། ཨོ་དེ་དོན་དེ་ག་རང་བཞིན་ད་ག་ནང་བཞིན་བྱས་ནས་འགྲུབ་ཐུབ་པའི་ཨོ་ད། ཐུན་མོང་སྐྱབས་འཇུག་དང་འབྲེལ་བའི་སྒོ་ནས་ཨེ་ནི་ཡོད་ནས་ཐུགས་ཀྱི་དགོངས་པ་དེ་འདྲ་ཞིག་འཇགས། འདི་ག་ས། མཛོད་ཀྱི་མགོ་ལ་གསུང་གི་ཡོད་པ། ཡུལ་ཤིན་ཏུ་བསྐལ་བས་མི་ཤེས་པའི་རྒྱུ་དང་། དུས་ཤིན་ཏུ་བསྐལ་བས་མི་ཤེས་པའི་རྒྱུ་དང་ག་རེ་ནི་རེད། བཞི་གསུངས་ནས་བཞི་གསུངས་ནས་ནི། ཕྱི་གཅིག་གི་འཕགས་པ་ནི་འཕགས་པ། ཆོས་དེ་འཕགས་པ་སྐྱིད་དེ་ནི་འཕགས་པ་སྐྱིད་དེ་ནི་བདེ་གཤེགས་མཆོད་རྟེན་གཅིག་ལ་ཡང་སྐོར་ར་གཅིག་འཁོར་སོང་བ་ཡིན་པ་རེད། འཕགས་པ་དེ་ཡང་དེ་གསུང་གི་ཡོད་པ་ག་ས། ལུང་པའི་ནང་ལ་ཆུ་ཞེ་པོ་ཅིག་འཇིག་ཡོང་དུས་ཙང་ལ་ནི་ད་སེམས་ཅན་གྱི་ཨོ་རིའི་སྒང་ལ་ཡང་དེ་བཞག་བསྡད་པ། འབུ་གྲོག་མ་ཅིག་བཞག་བསྡད་པ་བྱས། ཁྱིམ་བདག་དཔེ་ཅིག་གི་སྐྱེ་བ་སྔ་མ་སྔ་མ་དེ། འོ་དེ། འབུ་གྲོག་མ་དེ་ཆུ་འཁྱེར་གྱི་རེད་བ། འོ་དེ་འདྲ་བྱས་ནས་འཁྱེར་བ་བྱས། འོ་དེ་འདྲའི་འདྲ་པོ་འདྲ་པོ་འདྲ་པོ་ཅིག་གི་སྣ་ཁ་བཞི་ཅིག་གསུངས། མི་ཤེས་པའི་རྒྱུ་བཞི། འོ་དེའི་སྒོ་ནས་ཨེ་ནི་སྣ་གཅིག་ལ་ཡ། ད་ལྟ་དེ་སངས་རྒྱས་བཅོམ། ད་ལྟ་དེ་འོ་དེ། དགེ་ཚོགས་དེ་ག་འདྲ་བོ་ཡོད་པ་དེ་ཁོ་ད་བཅོམ་ལྡན་འདས་ཀྱིས་གཟིགས་པའི་ཚུལ་མཛད་ནས་འོ་ཐུགས་སྲས་ཁྱིམ་བདག་དཔལ་སྐྱེས་རབ་ཏུ་བྱུང་བ་རེད་བ། དེ་མིན་ན་དགྲ་བཅོམ་པ་རྣམས་ལ་སི་ཏཱ་གི་ལ་བཀའ་བསྒོ་ཞུས་བསྡད་ན་གསུང་གི་ཡོད་དེ། ངས་འདི་གཞན་ལ་མ་གཞན་ཅིག་ཨུ་ཚུགས་རྒྱག་མ་དགོས་པ། རྣམ་པ་ཚོ་ཚང་མ་ལོ་མཛོད་ནས་མ་སློབ་གཉེར་གནང་མཁན་ཡིན་པ་ཡིན་ཙང་། ཨོ་ད་དེ་ཚོ་མཁྱེན་གྱི་ཡོད་རེད། དེ་ཚོའི་སྐོར་དུ་མཁྱེན་གྱི་ཡོད་རེད། ཨོ་མཁྱེན་བཞིན་དུ་ཨེ་ནི་ཨོ་མཁྱེན་བཞིན་དུ་ངའོ་འདུག་སེ་བྱས་བྱས། ད་འོ་འདི་འདྲ་གི་ང་ཚོས་དུས་ནམ་ཞག་རྒྱུན་དུ་མཆོད་རྟེན་རིན་པོ་ཆེ་འདི་ཚོར་ཞབས་སྐོར་གཅིག་ཞབས་སྐོར་གཅིག་རང་ཙམ་ཙམ་ལས་ཐོན་གྱི་མི་འདུག་ནའི་བསྐོར་བ་ཡིན་ན་ཨ་ནི་འོ་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་བཅོམ་ལྡན་འདས་ཀྱིས་གཟིགས། ཤཱ་རིའི་བུ་དང་མོའུ་འགལ་བུ་གིས་མི་གཟིགས་པ་ལ་སོགས་པའི་དེ་ནི་དེ་འདྲའི་གི་དེ་ནི་དགེ་ཚོགས་ཞེ་པོ་ཅིག་དགེ་ཚོགས་རླབས་པོ་ཆེ་ཞེ་པོ་དེ་ནི་བསགས་ཐུབ་པ། ང་ཚོས་ཨེ་ནི་དེའི་གཟུངས་གཞུག་ལ་ཡང་ད་བྱུང་མ་ཐུབ་པ་བརྟན་ཐོག་ཀློག་ཡོང་ན་མཁྱེན་མདོག་ཁ་པོ་རེད། འོ་ད་སྨན་བླའི་སྐུ་དང་དེ་ནི་དཔེ་གཟུངས་ཨེ་ནི་སྐྱེས་བུ་དམ་པའི་ཨེ་ནི་དཔེ་ཆ་དཔེར་ན་པཎ་ཆེན་བསོད་ནམས་གྲགས་པའི་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ཆ་ཚང་ལ་སོགས་པའི་ད་དཔེ་མང་དག་ཅིག་དད་འབུལ་ཞུ་རྒྱུ་བྱུང་། འོ་དེ་ཚོ་ནི་བསོད་ནམས་ཆེན་པོ་ཡིན་བསམ། རང་རང་གི་སྤོབས་པ་རབ་ཆེ་ཡང་སྐྱེས་བསྡད་ཡོད། བྱས་ཙང་འོ་དེ་འདྲ་བས་ད་ཚོ་པའི་བསམ་བསོད་ནམས་རྣམ་སྨིན་ལྡན་འདིར་སྡུག་བསྔལ་ཐམས་ཅད་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། ཞེས་གསུངས་པ་ནང་བཞིན་འོ་ད་ཡོང་ང་ཅིག་གི་དགེ་འདུན་མ་གི་ཐུན་མོང་སྐྱབས་འཇུག་དེ་ནས་ད་ལྟ་དེ་ངས་མཆོད་རྟེན་རིན་པོ་ཆེ་ད་ལྟ་དེ་ཐུགས་ལྗགས་སྤྱན་གསུམ་བཞུགས་པའི་གྲྭ་ཚང་འདུ་ཁང་ནང་ན་གསེར་ཟངས་མཆོད་རྟེན་ཅིག་ཡོད་རེད་བ། སྣ་ཁའི་མཆོད་རྟེན་དེ་དང་དེ་ནས་ད་ལྟ་དེ་དབྱིན་གདུང་མཆོད་རྟེན་གཉིས་ཀྱི་བཅུ་གསུམ། ད་བྱུང་བ་དང་སོང་བ། དེ་ཞིབ་ཚགས་པོ་ཞེ་པོ་ཅིག་བྱས་བསྡད་ན་ད་དུས་ཚོད་ཞེ་པོ་ཅིག་འགོར་འགྲོ་ར། དེ་ཡིན་ཙང་དེ་ནས་རགས་བསྡུས་ཙམ་ཞིག་ཞུ་ཆོག་ཅིག་གསུངས་ཞུ་ཡ་ཡིན། ཨ་ནི་ངས་འདི་ད་ལྟ་འདི་རགས་བསྡུས་ཙམ་ཞིག་གསོལ་ཞིག་དེ་མ་ཅིག་ཞུ་གི་ཡིན། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་ལགས་རིག་པ་རྗེ་བཙུན་ཚེ་བརྟན་འཕྲིན་ལས་མཆོག་གིས་མཆོད་རྟེན་རིན་པོ་ཆེ་བཞེངས་སྐབས་ཀྱི་བྱུང་སོང་ཁག་རགས་ཙམ་འགོད་པ། དང་པོ་དེ་ད་དེ་སྲུང་ཁ་དེ་རེད་ཤག་གཙོ་བོ་གཙོ་བོ་རེད་དེ་ད་དེ་དབྱིན་གདུང་མཆོད་རྟེན་དེ་ལ་སོང་བ་རེད། ད་གསེར་ཟངས་མཆོད་རྟེན་དེ་ཁོ་རང་དམིགས་བསལ་གྱི་ད་རྡོག་རྡོག་ཅིག་སོང་། དེ་ནས་མཆོད་རྟེན་རིན་པོ་ཆེ་སྟོན་པའི་སྐུ་གཞོགས་ལ་བཞི་འབུམ་ཁྲི་མེད་4600་ཐམ་པ། དེ་ཡ་གི་སྟོན་པའི་སྐུ་ཅིག་འདུག་བ། གོ་ཁ་ནང་ལོགས་ལ་འོ་དེ། སྤྱིར་བཏང་ནི་ང་རང་ཚོ་གི་སྐྱབས་གནས་མཁན་རིན་པོ་ཆེ་མཆོག་གིས་ཨ་ནི་རྡོ་སྦྱིན་བདག་གནང་བ་རེད། འོ་དེ་ལ་སྤྱིར་བཏང་འབུམ་བཞི་གི་གནང་ཡོད་རེད། དེ་ལ་དེ་ཐོས་པ་འགྲོ་ཡ་དེ་ག་རེ་ཟེར་ན་ང་ཚོ་ཕོ་པུ་ལི་ལྷན་ཁང་འགྲོ་ཡ་དང་དེ་ཚོ་བྱས་ནས་བཞི་འབུམ་ཁྲི་མེད་4600་ཐམ་པ། དེ་ནས་མཆོད་རྟེན་རིན་པོ་ཆེའི་གཟུངས་ཤོག་པར་བྱང་ལ་གཅིག་འབུམ་བཞི་བརྒྱད་ཁྲི་སྟོང་མེད་698། ནང་ལོགས་ཀྱི་མཆོད་རྟེན་པར་རྒྱ་ཆེན་གྱི་མང་པོ་ཅིག་ཡོད། འོ་དེ་ལ་སོང་བ་རེད། དེ་ནས་མཆོད་རྟེན་རིན་པོ་ཆེའི་རྒྱུ་སོ་ཕག་སོགས་ལ་འབུམ་36་དང་86860་རེད། ད་གཙོ་གཙོ་བོ་རེད་དེ་ད་འདི་ས་ཕག་དང་འདི་མཆོད་རྟེན་རང་ནང་འགྲོ་བཞག་ཡོད་ད། ལྕགས་དང་ད་འདི་ཙར་ཙར་ཙི་ཙི་དེ་ནང་འགྲོ་བཞག་ཡོད་རེད། དེ་ནས་མཆོད་རྟེན་རིན་པོ་ཆེ་མཆོག་ལ་རི་མོ་བརྐོ་མཁན་ལ་772,812་ཐམ་པ། དེ་ནས་མཆོད་རྟེན་རིན་པོ་ཆེ་བཞེངས་སྐབས་རྒྱ་གར་བ་པ་ཀ་ཤི་ལ་433,000་ཐམ་པ། དེ་རྒྱ་གར་གྱི་དེ་མཆོད་རྟེན་དབྱིན་གདུང་མཆོད་རྟེན་དེ་བཞེངས་མཁན་གཙོ་བོ་དེ་ལ་རེད་ད། སྤྱིར་བཏང་དེ་ང་ཚོ་སྐད་དང་པོ་སྐད་ཆ་བཤད་དུས་ཚང་མ་འབུམ་བཞི་སྐད་བཤད་ཡོད་དེ་ནས་འབུམ་བཞི་དང་33,000་ཐོས་པ་དེ་འདི་བཞིན་དུ་ཐོས། དེ་ནས་མཆོད་རྟེན་རིན་པོ་ཆེའི་སྐོར་ལམ་སྒོར་སྒོར་ལ་99000་ཐམ་པ། དེ་སྐོར་ལམ་སྒོར་སྒོར་ཟེར་དེ་དེ་འོ་དེ་སྐྲ་རྩི་རྒྱ་ཤ་འཇོག་ཅིག་དང་འོ་དེ་སྒོར་སྒོར་དེ་ལ་སོང་བ་རེད། དེ་ནས་མཆོད་རྟེན་རིན་པོ་ཆེ་སྐོར་ལམ་གྲུ་བཞི་བཟོ་མཁན་ལ་ཁྲི་བདུན་ཐམ་པ། དེ་སྒོར་སྒོར་དེ་གི་ཕྱི་ལོགས་གྲུ་བཞི་ཅིག་དང་འོ་དེ་ལ་སོང་བ་རེད། དེ་ནས་མཆོད་རྟེན་རིན་པོ་ཆེའི་སྐོར་ལམ་སྐྲ་རྩི་བཏིང་མཁན་ལ་65920་ཐམ་པ། ད་དེ་སྒང་ལ་སྐྲ་རྩི་བཏིང་མཁན་ཅིག་དང་དེ་ལ་སོང་བ་བྱས། དེ་ནས་མཆོད་རྟེན་རིན་པོ་ཆེའི་སྐུ་རྒྱབ་ཏུ་ལམ་ཁ་བཟོ་མཁན་ལ་53,000་ཐམ་པ། ཕ་གི་མཆོད་རྟེན་རྒྱབ་ལོགས་དེ་ནས་ཡང་མོ་ཊ་འགྲོ་ས་དང་དེ་ཚོ་ཅིག་ལམ་ཁ་ཅིག་བཟོ་འདུག་བ་དེ་གི་སོང་། གོང་གི་སྲུང་ཁ་11་བསྡོམས་ཧིན་སྒོར་འབུམ་81 དང་47,870་ཐམ་པ། འོ་དེ་རྡོག་རྡོག་ཚང་བ་དེ་རེད་དེ་རེད་ཤག་དེ་ནས་ད་དེ་ད་ལྟ་ར་ནའི་སྐོར་དང་། དེ་ནས་ཁ་སང་དེ་ག་ལ་ད་ལྟ་སོང་དེ་འདི་ཚོ་ནི་ཚུད་དགོས་མ་རེད། དེ་ཡིན་དུས་ད་དེ་རོ་རོ་ཙི་ཅིག་རེད་བ། རྩིས་རོ་རོ་ཙི་ཅིག་ག་ཚོད་ད་ཉི་ཤུ་རྩ་གྲངས་ཙི་ཅིག་འབུམ་ཉི་ཤུ་རྩ་གྲངས་ཙི་ཅིག་འགྲོ་འགྲོ་ས་རེད་བསམ་བསམ་འདུག་དེ་འདི་ན་འཁོད་ཡོད་མ་རེད་ཞུ། དེ་ནས་ད་བྱུང་བ་ཁག་དེ་རེད། མཆོད་རྟེན་རིན་པོ་ཆེ་སྟོན་པའི་སྐུ་གཞོགས་ལ་འབུམ་བཞི་ཐམ་པ། འདི་ད་གིན་གོང་དུ་ཞུས་པ་ནང་བཞིན་སྐྱབས་གནས་མཁན་རིན་པོ་ཆེ་མཆོག་གིས་དེ་གནང་ཡ་དེ་རེད། སྐུ་ལ་གནང་ཡ་བརྗོད་ར་འོ་དེ་རེད། དེ་ནས་མཆོད་རྟེན་རིན་པོ་ཆེ་གཟུངས་ཤོག་པར་བྱང་ལ་དེའི་ཆེད་གཅིག་འབུམ་བརྒྱད་ཁྲི་སྟོང་མེད་698་ཐམ་པ། འདི་རྒན་བསྟན་འཛིན་དོན་ལ་ཁོ་རང་གིས་གནང་བཞག་རེད། དེ་བྱས། དེ་ནས་མཆོད་རྟེན་རིན་པོ་ཆེ་མཆོག་ལ་རི་མོ་བརྐོ་མཁན་ལ་འབུམ་བདུན། 705,812། འོ་དེ་རྒན་ཁོ་རང་གིས་འདི་ནི། དེ་ན་རྒན་གྱི་ག་རེ་ཟེར་བ་རེད། རྒན་ཁོ་རང་ལག་པ་འདུག་སོང་བ་རེད། བྱུང་བ་རེད་ཟེར་བ་རེད། ད་ང་ཚོའི་ལག་པ་འདུག་སུ་བྱུང་ཡོད་དེ་རེད། དེ་ནས་ཞལ་འདེབས་བྱུང་བ་ཁག་ཅིག་ཞལ་འདེབས་བྱུང་བ་ཁག་ཅིག་ཟེར་དེ་རྩ་བའི་གི་དེ་ག་རེ་ཟེར་བ་རེད། མཆོད་རྟེན་ལ་འགོ་དང་པོ་བཙུགས་དུས་ནས་ད་ཅི་ཞལ་འདེབས་ཕུལ་མཁན་ད་ང་རང་ཚོ་གི་ཤར་དགའ་ལྡན་གདན་ས་ཆེན་པོ་ཤར་དགའ་ལྡན་ད་གྲྭ་བ་མ་དང་དེ་ནས་ག་ས་ག་ནས་ཞལ་འདེབས་དེ་བྱུང་བ་ར། དེ་གཅིག་དང་གཉིས་ཟེར་ནས་ང་ཚོ་དེ་ཐོ་ནས་ཐོ་དེ་ནང་ཐོ་རྒྱག་བཞག་ཡོད་རེད། དེ་རེ་རེ་ཀློག་ཐུབ་ཡ་མི་འདུག་བྱས་ཙང་འདི་རྡོག་རྡོག་ཅིག་ཞུ་གི་ཡིན་ར། ཞལ་འདེབས་བྱུང་བ་ཁག་ཅིག་འབུམ་14་དང་73197་ཐམ་པ། འོ་དེ་ང་ཚོ་ལག་པར་བྱུང་བ་དེ་རེད། དེ་ནས་ཞལ་འདོན་བཟང་རྒན་བསྟན་འཛིན་དོན་བཟང་ནས། ད་ང་ཚོ་དེ་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། སྤུས་ཆ་དེ་ཡི་རྒན་ཁོ་རང་ལག་པ་ནས་ཏོག་ཙམ་ཏོག་ཙམ་ལེན་དགོས་རེད། དེ་ཡིན་དུས་དེ་ག་ཚོད་ཅིག་ལེན་བཞག་ལབ་ན། ཨ་ནི་537,000་ཐམ་པ། 537,600་ཐམ་པ་རེད་ཤག་དགོངས་དག་46000་ཐམ་པ་བྱས། གོང་གི་གཞུང་ཁག་ལྔ་བསྡོམས་ཧིན་སྒོར་817,20717། 817,20717། འོ་དེ་རེད་ཤག་བྱུང་བ་ཁ་དེ་དེ་རེད་ཤག་དེ་ཐུགས་རྗེ་ཆེ། དེ་རིང་རྒན་གྱིས་དེ་ཞུ་ཡ།